ལྷན་ཡོད་སྒོ་ནས་བསྟན་པ་དེ་ཡང་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་དེ་ནི་གཞན་དབང་ལ་སོགས་པའི་ཆོས་བདེན་པ་མ་གྲུབ་པར་སྒྲུབ་པ་དེ། རེད་བ། ཉན་ཐོས་སྡེ་གཉིས་ལ་དེ་ལྟར་སྒྲུབ་པ་དེ། རེད་བ། ཁུངས་དང་འདྲ་ཞིང་ལུང་དང་སྦྱར་ནས་མདོ་ཀུན་བཏུས་གསུངས་པ་དེ། མདོ་ཀུན་བཏུས་ཀྱི་སྐབས་སུ་ལུང་དང་སྦྱར་ནས་གསུངས་ཡོད། ལུང་རྒྱུ་མཚན་སྦྱར་ནས་གསུངས་པ་ཡིན་ཙང་ཁོང་རང་གི་རང་བཟོ་མ་ཡིན་པ། བཅོམ་ལྡན་འདས་ཀྱི་མདོ་ཡི་དགོངས་པ་ཡིན་པ་དེ། མདོ་ཀུན་བཏུས་ལ་ལུང་དང་སྦྱར་ནས་གསུངས་འདུག་གསུངས་ས་སུ་ལ་གསུང་གི་ཡོད་རེད་ཟེར་ན། ད་ཁོ་ཚོ་ཉན་ཐོས་སྡེ་པའི་གཞན་དབང་ཡོངས་གྲུབ་བདེན་པར་གྲུབ་པ་ཁས་ལེན་གྱི་ཡོད་རེད་བ། བྱས་ཙང་གཞན་དབང་བདེན་པར་གྲུབ་པ་དེ་ད་གྲུབ་མ་གྲུབ་དེ་རྩོད་པའི་གཞི་ཡིན་ནི་ཡིན་ལ། ཨ་ནི་མགོན་པོ་ཀླུ་སྒྲུབ་གཙོ་བོ་ཐེག་ཆེན་གྱི་ཤིང་རྟའི་སྲོལ་འབྱེད། དེའི་ནང་ནས་དབུ་མ་པའི་ཤིང་རྟའི་སྲོལ་འབྱེད། དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཡིན་ལ་རང་གི་ལུས་ལྟ་བུའི་བསྟན་བཅོས་གཙོ་བོ་ད་རྩ་བ་ཤེས་རབ་རེད་དེ། རྩ་བ་ཤེས་རབ་ཀྱི་སྐབས་སུ་རྒྱ་ཆེ་བའི་ལམ་གྱི་རིམ་པ་མ་བསྟན་པ་དེ་ལ་གོ་རྒྱུ་ང་རང་ཚོ་བསམ་ཚོད་བྱས་ན་གཞན་མི་ཁག་མི་འདུག་ག་གཙོ་བོ་ཁོ་ཡིན་ན་ཡོད་དོ་མེད་དོ་ཡིན་པ། ཡང་ཁོ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་ཁྱོན་མ་བསྟན་པ། དེ་རྒྱུ་མཚན་ག་རེ་ཅིག་ལ་ཐུག་གི་ཡོད་ན་བསམ་ན་བསམ་ཚོད་བྱས་ན་ཧ་ལམ་ག་ཡིན་ཟེར་ན། རང་ཉིད་དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཐེག་པ་ཆེན་པོའི་བསྟན་པ་ནུབ་པའི་སྐབས་དེ་ལ་ད་ཐེག་པ་ཆེན་པོའི་སྲོལ་ཕྱེ་ཡོད་ལ་གཉིས། སེམས་ཙམ་པའི་གྲུབ་མཐའ་སྲོལ་ཕྱེ་དང་དབུ་མ་པའི་གྲུབ་མཐའ་སྲོལ་ཕྱེ་ཡིན། རང་ཉིད་དབུ་མ་པའི་གྲུབ་མཐའ་སྲོལ་ཕྱེ་ཡིན་ལ་གཞན་དབང་བདེན་པ་མེད་པ་དེ་གཙོ་བོ་སྒྲུབ་པ་དེ་གཙོ་བོ་ཞོར་བ་ཡིན་ལ། འོ་དེ་ནི་ཉན་ཐོས་སྡེ་པ་ཆུང་མ་རུ་སོང་ནས་བཀག་གི་ཡོད་རེད། ད་གཙོ་བོ་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ། རེད་བ། རྡོ་རྗེའི་ལམ་ཉམས་ལེན་གྱི་རིམ་པ་དེ་རྒྱུ་སྙིང་རྗེ་ཆེན་པོ་ནས་འབྲས་བུ་སངས་རྒྱས་ས་ཡི་བར་གྱི་ལམ་ཉམས་ལེན་གྱི་རིམ་པ་དེ་ཨེ་ན་ཕར་ཕྱོགས་ལ་སླེབས་པ། སྤྱིར་བཏང་དུ་བསྟན་བཅོས་ཞེ་པོ་ཅིག་ཡིན་པ་ལ་དེ་མ་བསྟན་པ་དེ་ཁྱད་མཚར་པོ་འདྲ་ནས་ཅིག་ང་ཚོ་གོ་དུས་ཙམ་ལ་ཁྱད་མཚར་པོ་འདྲ་ནས་ཡོང་གི་རེད། ད་ལྟ་ཁོ་ཁྱད་མཚར་ཡིན་མི་འདུག་བ། ཁོ་ག་རེ་ཟེར་ན་ཕར་ཞོར་ལས་སུ་གནད་འགག་དང་འདྲ་ཅིག་ཆེ་སོང་། ད་གནས་སྐབས་ཅིག་རིང་ལ་ཡིན་ན་དེ་ན། རེད་བ། ཅིག་གཞན་གྱི་འདོད་པ་དང་གཙོ་བོ་ད་རྒྱ་གར་ལ་ད་ག་ཡོང་ན་ཐེག་པ་དམན་པའི་གྲུབ་མཐའ་དེ་ནི་ཆེས་ཆེ་ཏོག་དར་ནས་བསྡད་ཡོད་པ་རེད་བ། གཞན་དབང་བདེན་པར་གྲུབ་པ་གཙོ་བོར་བཟུང་བའི་གྲུབ་མཐའ་དེ་དར་ཡོད་པ་ཡིན་ཙང་ད་དེ་གཙོ་བོ་བཀག་དགོས། ད་ཨེ་ནི་རང་ཕྱོགས་ཞོག་པ་བྱེད་པ་ལ་དེ་གཙོ་བོ་བཀག་ག་ཡིན་ད་ལེའུ་ཁུལ་གྱིས་དེ་ནི་སྟོང་པ་ཉིད་ཀྱི་དོན་གཙོ་བོ་གཏན་ལ་འབེབས་ཡུལ་ལེན་ཞུ། རྒྱ་ཆེ་བའི་ལམ་གྱི་རིམ་པ་ཨེ་ན་གནས་སྐབས་ཅིག་ཡིན་ན་ཁོ་ཚོ་མི་ཡི་གཙོ་འདྲེན་ཆགས་པ་དེ་རེད་མ་གཏོགས་གཞན་ནི་ད། ཡོན་ཏན་མ་རེད་བ། དེ་ཡིན་གྱི་རེད་བསམ། དེའི་རྗེས་རྩ་ཤེ་ཊིཀ་ཆེན་གྱི་ནང་ལ་ཕྱོགས་སྔ་དེ་ལ་ངེས་པར་དུ་ཉན་ཐོས་སྡེ་པ་རེད་མ་གཏོགས་སེམས་ཙམ་པ་གཞན་གཞན་དབང་བདེན་པར་གྲུབ་པ་ཁས་ལེན་གྱི་གཙོ་བོ་ཡིན་རེད་བ། གཞན་སེམས་ཙམ་པ་དེ་ནི་རིགས་པའི་ཁྲག་རེད། དེ་ཡང་ཉན་ཐོས་སྡེ་པ་ལ་རེད། དེ་ཡིན་ན་ཡང་རྩ་བ་ཤེས་རབ་ཀྱི་སྐབས་སུ་མགོན་པོ་ཀླུ་སྒྲུབ་ཀྱི་ཕྱོགས་སྔའི་གཙོ་བོ་དེ་ཉན་ཐོས་སྡེ་པ་ཕྱོགས་སྔ་རེད་མ་གཏོགས་སེམས་ཙམ་པ་ཕྱོགས་སྔ་མ་ཡིན་པ་དེ་རྩ་ཤེ་ཊིཀ་ཆེན་ནང་ལ་གསུངས་ཡོད། ད་དེ་རྒྱུ་མཚན་དེ་འདྲ་ལ་ཐུག་འདུག་བ། ཐུག་ས་བ། ད་དུ་སུ་ཆེ་རྡོ་རྗེ་ཆེ་ལ། དེའི་ཞེས་ད་དེ་ཉིད་ནི་འགྲེལ་པར་གསུངས་པ། ཉན་ཐོས་སྦྱོར་ལམ་པ་འབྲས་བུ་དང་པོ་ལ་འཇུག་པ་མི་འཐད་པ་བཞིན་དུ། རེད་བ། ས་དང་པོ་དེ་མ་ཐག་ཏུ་འབྱུང་བར་འགྱུར་བའི་བྱང་སེམས་ཀྱི་ངེས་པ་སྐྱེ་བ་ཆེན་པོའི་ཡང་ཆེན་པོ་ནི། བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སའོ། འོ་ད་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སའོ་གསུངས་ཏེ། བྱང་ཆུབ་ཀྱི་སེམས་དེ་ག་པར་བརྩི་གི་ཡོད་རེད་ཟེར་ན། དོན་དམ་པའི་བྱང་ཆུབ་ཀྱི་སེམས་ལ་སྦྱར་གྱི་ཡོད་རེད། ད་ག་ཡིན་ཟེར་ན། རང་འགྲེལ་སྐབས་སུ་ཉན་ཐོས་ཀྱི་སྦྱོར་ལམ་པ་འབྲས་བུ་དང་པོ་ལ་ཞུགས་པ་མི་འཐད་པ་བཞིན་དུ་ཟེར། ད་དེ་ག་ཡིན་ཟེར་ན། སེམས་ཙམ་པའི་སེམས་ཙམ་སུ་དབུ་མ་ཐལ་འགྱུར་བའི་ལུགས་ལ་གཞུང་འགྲེལ་བརྒྱད་པོ་གང་རུང་ལ་འཕགས་པ་ཡིན་པས་ཁྱབ་རེད། འཕགས་པ་ཡིན་པས་ཁྱབ་པ་ཡིན་ན། ཨ་ནི་ག་ཡིན་ཟེར་ན། སྦྱོར་ལམ་པ་འབྲས་བུ་དང་པོ་ལ་ཞུགས་པ་མི་འཐད་པ་བཞིན་དུ་གསུངས་ཏེ། ད་གཞུང་འགྲེལ་གྱི་ཀུན་བཏུས་ནས་བཤད་ཚུལ་དང་མཛོད་ནས་བཤད་ཚུལ་གཉིས་ཡོད་རེད་བ། མཛོད་ནས་བཤད་ཚུལ་ལ་དབྱིག་གཉེན་གང་ཟེར་གཞུང་འགྲེལ་བརྒྱད་པོ་གང་རུང་ལ་འཕགས་པ་ཡིན་པས་ཁྱབ་རེད། ད་དཔལ་ལྡན་ཟླ་བ་གྲགས་པའི་དབྱིག་གཉེན་རྗེས་སུ་འབྲངས་ནས་གསུང་གི་ཡོད། ད་དཔལ་ལྡན་ཟླ་བ་གྲགས་པའི་རིགས་པ་རྣམ་པ་གཉིས་ཀྱི་ནང་ནས། ད་ནི་གཞུང་འགྲེལ་བརྒྱད་ཀྱི་རྣམ་གཞག་དེ་དབྱིག་གཉེན་གསུང་བ་དེ་ད་འཐད་འགྲོ། དབྱིག་གཉེན་གསུང་སྟངས་དེ་འོ་ན་ག་འདྲ་ཅིག་ལ་ཐུག་གི་ཡོད་རེད་ཟེར་ན། དབྱིག་གཉེན་གསུང་ཡས་དེ་མདོ་ཀུན་བཏུས་ནས་གསུང་ཡས་ལ་ཐུག་གི་ཡོད་པ། མདོ་ཀུན་བཏུས་མགོན་པོ་ཀླུ་སྒྲུབ་ཀྱི་གཞུང་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་གཞུང་མདོ་ཀུན་བཏུས་ཀྱི་གསུང་སྟངས་ལ། གཞུང་འགྲེལ་བརྒྱད་པོ་དེ་ལ་འཕགས་པ་ཡིན་པས་ཁྱབ་པ་དེ་མདོ་ཀུན་བཏུས་གསུང་སྟངས་དང་མཐུན་གྱི་ཡོད་རེད། དེ་དབྱིག་གཉེན་གྱི་གསུང་སྟངས་དེ་དང་ཡི་མདོ་ཀུན་བཏུས་གཉིས་དགོངས་པ་གཅིག་ལ་སླེབས་པ་ཡིན་པ། དཔལ་ལྡན་ཟླ་བ་གྲགས་པའི་ཡང་སྔ་མ་གཉིས་ཡོད་དེའི་ནང་ནས་དེ་ནི་རེད་བ། མཛོད་ཀྱི་རྗེས་སུ་འབྲངས་ནས་དེར་འཕགས་པ་ལ་གཞུང་འགྲེལ་བརྒྱད་པོ་གང་རུང་ཡིན་པས་ཁྱབ་པ་དེ་གསུངས་ཡོད། ད་ཀུན་བཏུས་གཞུང་འདི་ད་ཁས་ལེན་གྱི་ཡོད་མ། ད་ཀུན་བཏུས་དབུ་མ་རང་རྒྱུད་པའི་དེ་ནི་སྦྱོར་ལམ་སྐད་ཅིག་ནས་བཞག་པ་རེད་བ། རེད་བ། བྱས་ཙང་སྦྱོར་ལམ་པ་ཡོད་པ་ཞིག་ད་སྦྱོར་ལམ་བསྡད་ཀྱི་མ་རེད། ས་དང་པོ་དེ་མ་ཐག་ཏུ་འབྱུང་བར་འགྱུར་བའི་བྱང་སེམས་མོས་པས་སྤྱོད་པ་བྱིན་ བུའི་ཡང་ཆེན་པོ་ཟེར་བའི་སྒང་ལ། ཆེན་པོའི་ཡང་ཆེན་པོ་དེ་མཉམ་གཞག་དུས་གཅིག་ཏུ་གྱུར་པ་དང་། བྱང་ཆུབ་སེམས་དཔའ་ལ་སྦྱར་ཆོག་རེད་བ། སྦྱོར་ལམ་ཆོས་མཆོག་ལ་སྦྱར་ཆོག་རེད། ཆོས་མཆོག་ལ་ཆེ་འབྲིང་ཆུང་གསུམ་དབྱེ་བ་དེ་འཐད་པ་ཡིན་ཙང་ཐེག་ཆེན་ལ་ད་ཆེན་པོའི་མོས་པ་ཁྱད་པར་ཆེན་པོའི་ཡང་ཆེན་པོ་ཟེར་ན་སྦྱོར་ལམ་ཆོས་མཆོག་རེད་བ། ད་ཆེན་པོ་ལྟ་བུ་དེ་སྦྱར་མཉམ་གཞག་དུས་གཅིག་ལ། མི་ཡིན་ན་ལ་དྭགས་ལ་ཉན་ཐོས་དང་གཙོ་བོ་ལ་སྦྱོར་ལམ་རྟེན་གཅིག་པ་རྟེན་གཅིག་པ་ཟེར་གྱི་དེ། རྟེན་གཅིག་པ་དེ་ལ་རེད་བ། མཉམ་གཞག་དུས་གཅིག་གི་རྟེན་ལ་ས་རྟེན་དང་ནི་ལུས་རྟེན་གཉིས་ཀྱི་ནང་ལ་ས་རྟེན་ལ་སྦྱར་དགོས་པས། ས་རྟེན་གྱི་རྟེན་གྱི་ས་རྟེན་ཟེར་ན་མཉམ་གཞག་གི་ས་རྟེན་གཅིག་གི་སྟེང་ལ་འགྲོ་བ་དེ་ཁོ་མཉམ་གཞག་གི་ས་རྟེན་གཅིག་པོ་དེ་སྦྱོར་ལམ་དེ་ག་བར་འདུག་གོ་ཟེར་ན་ཆོས་མཆོག་དེ་དུས་མཐའི་སྐད་ཅིག་མ་རེད། ཁོ་དང་བཟོད་པ་སྐད་ཅིག་ཐ་མ་དེ་མཉམ་གཞག་དུས་གཅིག་ཡིན་ད་དཔེ་གཅིག་ནང་ལ་བཟོད་པ་སྐད་ཅིག་ཐ་མ་ནི་ཞོར་སོང་བ་གཡོ་བ་མ་རེད། མེད་པ་རེད་དེ། ལུས་རྟེན་དང་ས་རྟེན་གཉིས་ཀྱི་ནང་ནས་ས་རྟེན་ལ་སྦྱོར་དགོས་པ་དེ་ཐོན་གྱི་ཡོད་རེད། ད་ས་རྟེན་ལ་སྦྱར་སོང་ན་ཨ་ནི་བཟོད་པ་སྐད་ཅིག་ཐ་མ་ཡིན་པ་དེ་དེ་ལ་ཧ་གོ་དགོས་རེད། འོ་དེ་བཞིན་ད་དུས་རྒྱུན་ང་རང་ཚོ་གཞུང་འགྲེལ་རྒྱས་པོ་དེའི་ནང་ལ་ཀུན་བཏུས་ནང་བཞིན་བཤད་པ་འདྲ་ཡིན་ན་འོ་མི་ས་རྟེན་ལ་སྦྱར་ནས་བཟོད་པ་སྐད་ཅིག་ཐ་མ་འདི་ཡང་སྦྱར། རྒྱུན་ཞུགས་ཀྱི་ས་མཚམས་དང་ཐོད་རྒལ་གྱི་ཕྱིར་འོང་གི་ས་མཚམས་བྱས། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གི་ས་མཚམས་གསུམ་དེ་གཅིག་པ་རེད། འོ་ཐུགས་སུ་སྦྱར། ཐལ་འགྱུར་བའི་ལུགས་ལ་ད་འབྱུང་ལྡན་པ་མོ་ཤོག་པ་ལྟར་དུ་འདིའི་ཡ་དེ་ནི་ཐེག་པ་ཆེན་པོའི་ཡང་ཆེན་པོའི་ཆེན་པོ་ནི་བྱང་ཆུབ་ཀྱི་སེམས་མ་སྐྱེས་པའོ་གསུངས་པ་ལ་དོན་དམ་པའི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་ཡིན་ཙང་ངེས་པར་དུ་གཞུང་འགྲེལ་རྒྱས་པོའི་མིང་གཞི་གི་དེ་ལ་ངེས་པར་དུ་ཡི་དོན་དམ་པའི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཞིག་དགོས་ཀྱི་ད་ཅི་ཅིག་རེད་པ། དོན་ག་རེ་ཟེར་དགོས་རེད། གཞུང་འགྲེལ་རྒྱས་པོ་དེ་ལ་ཡིན་ན་རེད་པ། རེད་པ། ཡི་གཉིས་བཤད་ཆོག་གི་རེད་པ། མ་ནི་ཐེག་པ་དམན་པའི་ཞེས་ཇི་ལྟར་ཡི་ཐེག་ཆེན་ལ་ཡང་སྦྱར་ནས་བཤད་ཡོད་དེ། དེ་ལྟར་ག་ཡིན་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སའོ་གསུངས་པ་ལ་དོན་དམ་པའི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་ལ་སྦྱར། ཞེས་གསུངས་པ་ནི་གསུངས་འདུག་པ། རྗེ་རིན་པོ་ཆེ་དོན་དམ་པའི་སེམས་མ་སྐྱེས་པ་ཡིན་གྱི་གསུངས། ཅིས་ན་དེ་ལས་དམའ་བ་ནས་ཀྱང་བླ་མེད་བྱང་ཆུབ་ཏུ་སེམས་བསྐྱེད་པ་དེ་བྱང་ཆུབ་སེམས་དཔའ་ཡོད་པ་ལུགས་འདིས་ཀྱང་བཞེད་པ་ནི་གསུངས། དེ་ལ་དོགས་པ་གཅོད་ན་ཡི་རྟག་ཏུ་བ་ལ་ལྟ་བུའི་ཚིག་ལ། རེ་བ་བྱང་ཆུབ་སེམས་དཔའི་ཞེས་བྱ་ཡི་སྒྲ་ནི་གཅིག་ཉིད་དོ་གསུངས་པ་ཡིན་ལ། བྱང་ཆུབ་སེམས་དཔའི་ཞེས་བྱ་ཡི་སྒྲ་བ་དེ་ནི་གཉིས་གསུངས་ཏེ་དོན་དམ་ནི་ས་དང་པོ་ནི་གཉིས་ཟེར་ལབ་པ་ཡིན་ལ། ཚོགས་སྦྱོར་གྱི་གནས་སྐབས་ལ་བྱང་ཆུབ་ཏུ་སེམས་བསྐྱེད་པ་དེ་མེད་པ་འདྲ་བསམ་པའི་དོགས་པ་ཡོང་བསྡད་པ་ཡོད་རེད། ཁུལ་གྱིས་རྗེ་རིན་པོ་ཆེ་དེ་ཚོ་ལ་ཞིབ་གསལ་གནང་ནས་དེ་གང་ག་ད་དོན་དམ་ནི་བྱང་ཆུབ་སེམས་ལ་སྦྱར་དགོས་རེད། ད་སྤྱིར་བཏང་དེའི་གོང་ལ་བྱང་ཆུབ་སེམས་དཔའ་ཡོད་རེད་གསུངས་ད་ཞིབ་ཚ་བོ་གསུངས་འདུག་ད་ལན་བསྡུར་བ་གསུངས་འདུག་པ། ཞེས་གསུངས་པ་ནི་དོན་དམ་ནི་སེམས་མ་སྐྱེས་པ་ཡིན་གྱི་ཟེར་བ་དེ་འདྲའི་མོས་སྤྱོད་ཀྱི་གནས་སྐབས་ལ། ཅིས་ན་དེ་ལས་དམའ་བ་ནས་ཀྱང་ཟེར། དེ་ལས་དམའ་བ་གང་ཡིན་ན་ད་ཆུང་མོས་པ་བྱེད་པ་ཆེན་པོའི་ཡང་ཆེན་པོ་ལས་དམའ་བ། ཚོགས་ལམ་དང་སྦྱོར་ལམ་དྲོད་རྩེ་མོ་དེ་ཚོའི་གནས་སྐབས་ལ་ཡང་གསུངས་ཏེ། ཅིས་ན་དེ་ལས་དམའ་བ་ནས་ཀྱང་བླ་མེད་བྱང་ཆུབ་ཏུ་སེམས་བསྐྱེད་པ་དང་། བྱང་ཆུབ་སེམས་དཔའ་ཡོད་པར་ལུགས་འདིས་ཀྱང་བཞེད་པ་ནི་ཟེར་ག་ལ་ཐལ་འགྱུར་ལུགས་འདི་ལ་ཀྱང་བཞེད་ཀྱི་རེད་གསུངས། ད་དེ་བཞེད་ཀྱི་རེད་པ། སྔར་བཤད་ཟིན་ལ་གསུངས། ད་སྔར་བཤད་ཟིན་ཏེ་རྟགས་མཐུན་མ། བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་ནི་གཅིག་ཉིད་དོ་ཟེར་ཐབས་ཁ་ཐུག་ལ་གསུངས་ཡོད་རེད། འོ་དེའི་ཕྱིར་བྱང་ཆུབ་སེམས་དཔའ་ཞེས་བྱའི་སྒྲ་དེ་གཉིས་ས་དེ་རེད་པ། ས་དང་པོ་ནི་གཉིས་སུ་བྱང་ཆུབ་སེམས་དཔའ་རེད་པ་ཞེས་བྱའི་སྒྲ་གི་དེ་ནི་གཉིས་སུ་ཡོད་དེ། དོན་དམ་པའི་བྱང་ཆུབ་སེམས་དང་པོར་བསྐྱེད་པ་དེ་ནི་དོན་ལ་སྦྱར་ནས་དོན་དམ་སེམས་བསྐྱེད་ལ་སྦྱར་གྱི་རེད་མ་གཏོགས་སྤྱིར་བཏང་སྦྱར་གྱི་མ་རེད་གསུངས་ནས་བཤད་ཡོད་རེད་པ། དེ་གསུངས་པ་རེད་ད། བསླབ་བཏུས་ལས་ཀྱང་ཡང་གི་སྤྱོད་འཇུག་བསླབ་བཏུས་ལས་ཀྱང་སོ་སོ་སྐྱེ་བོ་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡོད་པ། མདོ་མང་པོས་བསྒྲུབས་པས། མདོ་མང་པོ་ནས་བསྒྲུབས་པས་བྱང་ཆུབ་སེམས་དཔའ་བཏགས་པ་བ་འདོད་པ་ནི་ལོག་པར་བྱེད་པའོ། ཡང་སོ་སྐྱེའི་གནས་སྐབས་ལ་བྱང་ཆུབ་སེམས་དཔའ་བཏགས་པ་བ་བཞག་ཡང་ས་དང་པོ་ནས་ད་བྱང་ཆུབ་སེམས་དཔའ་དངོས་གནས་པ་བཞག་དེ་འདྲའི་དགོངས་པ་ལ་ཡང་བྱས་ན་འགྲིག་མ་རེད་གསུངས་ཡོད། ད་དེ་ག་ཡོང་ན་བསླབ་བཏུས་སྐབས་སུ་སོ་སོ་སྐྱེ་བོ་ལ་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡོད་པ་མདོ་མང་པོ་ཐུང་ལ་བྱས་ནས་བསྒྲུབས་ཡོད་རེད། བྱང་ཆུབ་སེམས་དཔའ་བཏགས་པ་བ་འདོད་པ་ནི་ཟེར་ཚུལ། ཚོགས་སྦྱོར་གཉིས་པ་དེ་བྱང་ཆུབ་སེམས་དཔའ་བཏགས་པ་བ་འདོད་པ་ནི་ལོག་པར་བྱེད་པའོ། ཉན་ཐོས་ཀྱི་སྦྱོར་ལམ་རྟེན་གཅིག་པ་ནས་བྱུང་སྟེ། རྟེན་གཅིག་པ་དེ་ག་ནས་རེད་ཟེར་ན། ས་རྟེན་གཅིག་ས་རྟེན་གོ་མཉམ་གཞག་གི་རྟེན་གཅིག་མཉམ་གཞག་གི་རྟེན་གཅིག་པ་དེ་དེ་ནི་ག་པར་འདུག་ག་ཟེར་ན། ད་བཟོད་པ་ནི་སྐད་ཅིག་ཐ་མ་ནས་འདུག་ག་ཉན་ཐོས་ཀྱི་སྦྱོར་ལམ་རྟེན་གཅིག་པ་ནས་བྱུང་སྟེ། འབྲས་བུ་དང་པོ་མ་ཐོབ་ཀྱི་བར་རྣམས་རྒྱུན་ཞུགས་ཞུགས་པར་དབུ་མ་ཀུན་ལས་བཏུས་བཤད་པས་དཔེ་མ་གྲུབ་པར་སྙམ་ལ། འོ་དེ་ཁྱེད་རང་གི་ཡིན་ད་དེའི་ཚུལ་ལབ་ཡས་དེ་དཔེ་དེ་གྲུབ་ཀྱི་མི་འདུག་ག་དཔེ་མི་གྲུབ་པ་དེ་ག་རེ་ཟེར་ན། ཀུན་བཏུས་སྐབས་སུ་ དེ་འདྲ་བའི་དུས་སྦྱོར་ལམ་སྐྱེ་འཇིག་ནས་བཞག་འདུག་ཁྱེད་རང་གིས་ད་བྱང་ཆུབ་སེམས་དཔའ་སོ་སྐྱེ་ནས་བཞག་པ་ཅིག་དོན་ལ་མི་རྒྱུན་བཞག་གི་འདུག་བ། བྱས་ཙང་དཔེ་དེ་གྲུབ་ཀྱི་མི་འདུག་ཟེར་ཡས་ཚོད་ལ། ད་ཉན་ཐོས་ཀྱི་སྦྱོར་ལམ་སྐྱེ་འཇིག་པ་ནས་བཟུང་སྟེ་འབྲས་བུ་དང་པོ་མ་ཐོབ་ཀྱི་བར་རྣམས་སུ་འབྲས་བུ་དང་པོ་རྒྱུན་ཞུགས་བྱེད། འབྲས་བུ་དང་པོ་ལ་16་གི་རྟོགས་པ་ཐོབ་དགོས་པ་བྱེད། རྒྱུན་ཞུགས་ཞུགས་པ་མངོན་པ་ཀུན་བཏུས་ལས་བཤད་པ་དཔེ་མ་གྲུབ་པ་སྙམ་ན། རྒྱུན་ཞུགས་ཞུགས་པ་འཕགས་ལམ་ཐོབ་པ་ཉིད་ལ་འཇོག་པ་མངོན་པ་མཛོད་ལས་བཤད་ལ། ཀུན་བཏུས་ལས་མ་བཤད་ཀྱང་མཛོད་ནས་བཤད། ཀུན་ལས་བཏུས་ལས་སྔ་མ་ལྟར་ཡང་བཤད་དེ། ཀུན་ལས་བཏུས་ལས་ཁྱེད་རང་གི་ཟེར་གྱི་ནང་བཞིན་ད་ག་རང་བྱས་སྔ་མ་ལྟར་ཡང་བཤད་དེ། ལུགས་མི་མཐུན་པ་གཉིས་བྱུང་བ་ལ། སློབ་དཔོན་འདིས་མངོན་པ་མཛོད་ལྟར་བཞེད་དོ་གསུངས་འདུག་ད་དཔལ་ལྡན་ཟླ་བས་མངོན་པ་མཛོད་ནང་བཞིན་བྱས་ནས་བཤད་དོ། འདི་ནི་མདོ་ཀུན་ལས་བཏུས་ལས་ཟེར། ད་མདོ་ཀུན་བཏུས་ཁུངས་ལ་གཏུགས་པ་ནང་གི་ད་དཔལ་ལྡན་ཟླ་བའི་གཙོ་བོ་གང་ཡིན་ལ། མངོན་པ་གཉིས་ཀྱི་ནང་ནས་མཛོད་ཀྱི་རྗེས་སུ་འབྲངས་ནས་གཞུང་འགྲེལ་བརྒྱད་པོ་ལ་འཕགས་པ་ཡིན་པའི་ཁྱབ་པ་དེ་རེ་བ་ཡིན་ན། དབྱིག་གཉེན་ལ་དབྱིག་གཉེན་རྗེས་སུ་འབྲངས། དབྱིག་གཉེན་ལ་གཙོ་བོ་གཏུགས་ས་དེ་ལ་དོ། དེ་བས་ན་དཔལ་ལྡན་ཟླ་བ་རང་གིས་ད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་མདོ་ཀུན་ལས་བཏུས་པ་ལ་གཏུགས་ཀྱི་གཏུགས་སོ། ད་ཁོང་ཚོ་གཏུགས་ཀྱི་འདུག་བ་ལ། མདོ་ཀུན་ལས་བཏུས་ལས། དད་པའི་རྗེས་སུ་འབྲང་བ་འཇིག་རྟེན་གྱི་ཁམས་ཐམས་ཅད་ཀྱི་རྡུལ་ཕྲ་རབ་ཀྱི་རྡུལ་སྙེད། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད་དུ་ཉི་མ་རེ་རེ་བཞིན་ལྷ་ཡི་ཟས་རོ་བརྒྱ་པ་དང་ལྷ་ཡི་གོས་བྱིན་པ་བས་གཞན་ཞིག་གིས་ཆོས་ཀྱི་རྗེས་འབྲང་གཅིག་ལ་ཉིན་གཅིག་ཟས་གཅིག་བྱིན་ན་སྔ་མ་བས་བསོད་ནམས་ཆེས་གྲངས་མེད་པ་སྐྱེ་བ་དང་། ཡང་ཆོས་ཀྱི་རྗེས་འབྲང་